ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་ད་ཡིག་ཐག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལས་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་དེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནས་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནས་མ་ནས་རྩ་ཡི་དེ་ནས་ཟིལ་པ་ཅིག་ཡང་དེ་ནས་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་ཏེ་འོང་འདུག་བ་ལས། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནས་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག་སེམས་པོ་སྨྱོན་པ་ཙོགས་གྱུར་ར་དེ་ན་དེ་ནི་སྨྱོན་པའི་ཁོ་ར་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག་མི་ཡང་བསད་སྲིད་ཅེ་ནོག་འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་བ་ལས། དེ་ནི་འོ་དེ། ཆང་འཐུང་ན་ད་དེ་ཚོ་ཡི་དེ་ནས་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ། ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནས་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནས་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནས་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ། རྩ་བ་ཆེན་པོའི་དེ་ནས་དལ་འབྱོར་ལས་དེ་ནས་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་འདྲ་ལ་སྐྱེ་བ་རྟིང་མའང་དེ་ནས་སྨྱོན་པ་སྐྱེ་ནོག་དམྱལ་བའི་ནང་སྐྱེ་ནོག་ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག་ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཨི་ཟུག་དེའི་སྐོར་ལ་ད་མང་པོ་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་དྲ་བཞིན་དྲ་བ་གསུངས་ཏེ་རག་ད་ངས་ཡུལ་ནང་འབྲེལ་ཏེ་དེ་ནས་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེ་བོ་མོ་ལ་རག་ཨ་ཅེ་ལེ་ཕྲུ་གུ་མང་པོ་ཞིག་དེ་ནས་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནས་ཆང་འཐུངས་ཏེ་མ་ནས། དེ་ནས་མ་གནས་ལུགས་སྐྱོ་པོ་འདུག་ཟེར། དེ་བ་བདེན་པ་རང་ད་ཡིན་དེ་འདུག་ང་དང་བོད་འདྲེ་ནང་ལོགས་དེ་ནས་མ་ནས་ང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོད་འདྲེ་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་གི་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་འདྲེ་བ་རེ་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་བོད་འདྲེ་འདྲེ་བར་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་དེ་ནས་གཞན་མ་མུ་སུལ་མ་ནས་འདྲེ་བར་ཚང་མ་ག་ལི་ན་ཆབ་ཆ་དེ་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་དང་འོ་ཟུག་ཟེར་མཁན་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནས་ད་ཁོ་མུ་སུལ་མ་ནས་ནོག་ཟེར་ཏེ་ཁོ་ནས་ཟུག་ཁྱེར་འདུག་ཟེར་ཏེ། ད་དེ་བོ་ད་མ་འགྲིག་པ་ང་དང་མིའི་ནོར་འཁྲུལ་སོང་འདུག་ད་འོ་ཟུག་ཟེར་མཁན་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནས་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་མཁན་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནས་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་ད་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་ད་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མག་དེ་ནས་ཆུང་ཆུང་ནས་ང་ད་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་ད་ཡིག་ཐག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལས་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུལ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་དེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནས་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནས་མ་ནས་རྩ་ཡི་དེ་ནས་ཟིལ་པ་ཅིག་ཡང་དེ་ནས་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་ཏེ་འོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནས་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག་སེམས་པོ་སྨྱོན་པ་ཙོགས་གྱུར་ར་དེ་ན་དེ་ནི་སྨྱོན་པའི་ཁོ་ར་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག་མི་ཡང་བསད་སྲིད་ཅེ་ནོག་འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་ལེ། དེ་ནས་འོ་དེ། ཆང་འཐུང་ན་ད་དེ་ཚོ་ཡི་དེ་ནས་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ། ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནས་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནས་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནས་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ། རྩ་བ་ཆེན་པོའི་དེ་ནས་དལ་འབྱོར་ལས་དེ་ནས་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་འདྲ་ལ་སྐྱེ་བ་རྟིང་མའང་དེ་ནས་སྨྱོན་པ་སྐྱེ་ནོག་དམྱལ་བའི་ནང་སྐྱེ་ནོག་ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག་ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཟུག་དེའི་སྐོར་ལ་ད་མང་པོ་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་དྲ་བཞིན་དྲ་བ་གསུངས་ཏེ་རག་ད་ངས་ཡུལ་ནང་འབྲེལ་ཏེ་དེ་ནས་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེ་བོ་མོ་ལ་རག་ཨ་ཅེ་ལེ་ཕྲུ་གུ་མང་པོ་ཞིག་དེ་ནས་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནས་ཆང་འཐུངས་ཏེ་མ་ནས། དེ་ནས་མ་གནས་ལུགས་སྐྱིད་པོ་འདུག་ཟེར། དེ་བོ་བདེན་པ་རང་ད་ཡིན་དེ་འདུག་ང་དང་བོད་སྡེ་ནང་ལོགས་དེ་ནས་མ་ནས་ང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོད་སྡེ་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་ག་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་ཌྲའི་ཝར་རི་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་བོད་སྡེ་ཌྲའི་ཝར་ཚང་མ་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་འདུག་དེ་ནས་གཞན་མ་མུ་སུལ་མ་ནི་ཌྲའི་ཝར་ཚང་མ་ག་ལི་ན་ཆབ་ཆ་དེ་ཨི་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་ན་འོ་ཟུག་ཟེར་ཁ་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནི་ད་ཁོ་ད་ཁོ་མུ་སུལ་མ་ཡིན་ནོག་ཟེར་ཏེ་ཁོ་ནི་ཟུག་ཁྱེར་འདུག་ཟེར་ཏེ། ད་དེ་བོ་ད་མ་འགྲིག་པ་ང་དང་མིའི་ནོར་འཁྲུལ་སོང་འདུག་ད་འོ་ཟུག་ཟེར་ཁ་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནི་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་ཁ་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནི་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་དང་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་དང་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མོག་དེ་ནས་ཆུང་ཆུང་ནས་ང་དང་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་ཇུ་ལེ། དེ་ནས་ད་ཡིད་ལྟ་ག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལེ་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་སྟེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནས་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནས་མ་ནས་རྩ་ཡི་དེ་ནས་ཟིལ་པ་ཅིག་ཡང་དེ་ནས་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་སེ་འོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནས་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་པོ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག་སེམས་པོ་སྨྱོན་པ་ཙོགས་གྱུར་ར་དེ་ན་དེ་ནི་སྨྱོན་པའི་ཁོ་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག་མི་ཡང་བསད་སྲིད་ཅེ་ནོག་འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སེ་འོང་འདུག་ལེ། དེ་ནི་འོ་དེ། ཆང་འཐུང་ན་ད་དེ་ཚོ་ཡི་དེ་ནས་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ། ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནས་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་ཀ་ནས་དེ་བསམ་བློ་བོ་དེ་ནས་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནས་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ། རྩ་བ་ཆེན་པོའི་དེ་ནས་དལ་འབྱོར་ལས་དེ་ནས་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་འདྲ་ལ་སྐྱེ་བ་རྟིང་མའང་དེ་ནས་སྨྱོན་པ་སྐྱེ་ནོག་དམྱལ་བའི་ནང་སྐྱེ་ནོག་ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག་ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཟུག་དེའི་སྐོར་ལ་ད་མང་པོ་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་ཕྲ་ཞིང་ཕྲ་བ་གསུངས་ཏེ་རག་ད་ངས་ཡུལ་ནང་འབྲེལ་ཏེ་དེ་ནས་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེ་བོ་མོ་ལ་རག་ཨ་ཅེ་ལེ། ཕྲུ་གུ་མང་པོ་ཞིག་དེ་ནས་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནས་ཆང་འཐུངས་ཏེ་མ་ནས། དེ་ནས་མ་གནས་ལུགས་སྐྱིད་པོ་འདུག་ཟེར། དེ་བོ་བདེན་པ་རང་ད་ཡིན་དེ་འདུག་ང་དང་བོད་སྡེ་ནང་ལོགས་དེ་ནས་མ་ནས་ང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོད་སྡེ་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་ག་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་ཌྲའི་ཝར་རི་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་བོད་སྡེ་ཌྲའི་ཝར་ཚང་མ་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་འདུག་དེ་ནས་གཞན་མ་མུ་སུལ་མ་ནི་ཌྲའི་ཝར་ཚང་མ་ག་ལི་ན་ཆབ་ཆ་དེ་ཨི་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་ན་འོ་ཟུག་ཟེར་ཁ་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནི་ད་ཁོ་མུ་སུལ་མ་ཡིན་ནོག་ཟེར་ཏེ་ཁོ་ནི་ཟུག་ཁྱེར་འདུག་ཟེར་ཏེ། ད་དེ་བོ་ད་མ་འགྲིག་པ་ང་དང་མིའི་ནོར་འཁྲུལ་སོང་འདུག་ད་འོ་ཟུག་ཟེར་ཁ་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནས་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་ཁ་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་དང་མ་ནས་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་དང་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་དང་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མོག་དེ་ནས་ཆུང་ཆུང་ནས་ང་དང་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་ཇུ་ལེ། དེ་ནས་ད་ཡིད་ལྟ་ག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལེ་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུལ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་སྟེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནས་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནས་མ་ནས་རྩ་ཡི་དེ་ནས་ཟིལ་པ་ཅིག་ཡང་དེ་ནས་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་སེ་འོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནས་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་པོ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག། སེམས་པོ་སྨྱོན་པ་ཙོགས་གྱུར་ར་ཅིག་ན་དེ་ནི་སྨྱོན་པའི་ཁོ་ར་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག། མི་ཡང་བསད་སྲིད་ཅེ་ནོག། འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་ལེ། དེ་ནི་འོ་དེ་ཆང་འཐུང་ན་ད་དེ་ཚོ་ཡི་དེ་ནི་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ། ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནི་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནི་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནི་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ། རྩ་བ་ཆེན་པོའི་དེ་ནི་དལ་འབྱོར་ལས་དེ་ནི་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་འདྲ་ལ་སྐྱེ་བ་རྟིང་མའང་དེ་ནི་སྨྱོན་པ་སྐྱེ་ནོག། དམྱལ་བའི་ནང་སྐྱེ་ནོག། ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག། ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཨི་ཟུག་དེའི་སྐོར་ལ་ད་མང་པོས་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་ཕྲ་ཞིང་ཕྲ་བ་གསུངས་ཏེ་རག། ད་ངས་ཡུལ་ནང་འབྲེལ་ཏེ་དེ་ནི་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེ་བོ་མོ་ལ་རག། ཨ་ཅེ་ལེ་ཕྲུ་གུ་མང་པོ་ཞིག་དེ་ནི་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནི་ཆང་འཐུངས་ཏེ་མ་ནས་དེ་ནས་མ་ན་ལུགས་སྐྱོ་པོ་འདུག་ཟེར། དེ་བོ་བདེན་པ་རང་ད་ཡིན་དེ་འདུག། ང་དང་བོ་ཊའི་ནང་ལོགས་དེ་ནས་མ་ནས་ངའང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོ་ཊའི་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་གི་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་ཌྲའི་ཝར་རི་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་ཡི་བོ་ཊའི་ཌྲའི་ཝར་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་འདུག། དེ་ནས་གཞན་མ་མུ་སུལ་མ་ནི་ཌྲའི་ཝར་ཚང་མ་ག་ལི་ན་ཆབ་ཆ་དེ་ཡི་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་དང་འོ་ཟུག་ཟེར་མཁན་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནི་ད་ཁོ་མུ་སུལ་མ་ནི་ནོག་ཟེར་ཏེ་ཁོ་ནི་ཟུག་ཁྱེར་འདུག་ཟེར་ཏེ། ད་དེ་བོ་ད་མ་འགྲིག་པ་ང་དང་མི་ནོར་འཁྲུལ་སོང་འདུག་པ། ད་འོ་ཟུག་ཟེར་མཁན་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནི་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་མཁན་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནི་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་དང་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་དང་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མ། དེ་ནས་ཆུང་ཆུང་ནས་ང་དང་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་ད་ཡི་ལྟ་ག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག། དེ་ནས་དེ་བ་རྒན་རིག་འཛིན་ལེ་དེ་ནས་ལན་མ་རྒྱས་པ་སལ་ཏེ་རག། དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུལ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་སྟེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནི་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་དད་པ་ཅོ་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནི་མ་ནི་རྩ་ཡི་དེ་ནི་ཟིལ་པ་ཅིག་ཡང་དེ་ནི་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་སེ་འོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག། དེ་ནི་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག། སེམས་པོ་སྨྱོན་པ་ཙོགས་གྱུར་ར་ཅིག་ན་དེ་ནི་སྨྱོན་པའི་ཁོ་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག། མི་ཡང་བསད་སྲིད་ཅེ་ནོག། འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་ལེ། དེ་ནི་འོ་དེ་ཆང་འཐུང་ན་ད་དེ་ཚོ་ཡི་དེ་ནི་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ། ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནི་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནི་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནི་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ། རྩ་བ་ཆེན་པོའི་དེ་ནི་དལ་འབྱོར་ལས་དེ་ནི་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་འདྲ་ལ་སྐྱེ་བ་རྟིང་མའང་དེ་ནི་སྨྱོན་པ་སྐྱེ་ནོག། དམྱལ་བའི་ནང་སྐྱེ་ནོག། ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག། ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཟུག་དེའི་སྐོར་ལ་ད་མང་པོས་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་ཕྲ་ཞིང་ཕྲ་བ་གསུངས་ཏེ་རག། ད་ངས་ཡུལ་ནང་འབྲེལ་ཏེ་དེ་ནི་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེ་བོ་མོ་ལ་རག། ཨ་ཅེ་ལེ་ཕྲུ་གུ་མང་པོ་ཞིག་དེ་ནི་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནི་ཆང་འཐུངས་ཏེ་མ་ནས་དེ་ནས་མ་ན་ལུགས་སྐྱོ་པོ་འདུག་ཟེར། དེ་བོ་བདེན་པ་རང་ད་ཡིན་དེ་འདུག། ང་དང་བོ་ཊའི་ནང་ལོགས་དེ་ནས་མ་ནས་ངའང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོ་ཊའི་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་གི་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་ཌྲའི་ཝར་རི་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་ཡི་བོ་ཊའི་ཌྲའི་ཝར་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་འདུག། དེ་ནས་གཞན་མ་མུ་སུལ་མ་ནི་ཌྲའི་ཝར་ཚང་མ་ག་ལི་ན་ཆབ་ཆ་དེ་ཡི་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་དང་འོ་ཟུག་ཟེར་མཁན་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནི་ད་ཁོ་མུ་སུལ་མ་ནི་ནོག་ཟེར་ཏེ་ཁོ་ནི་ཟུག་ཁྱེར་འདུག་ཟེར་ཏེ། ད་དེ་བོ་ད་མ་འགྲིག་པ་ང་དང་མི་ནོར་འཁྲུལ་སོང་འདུག་པ། ད་འོ་ཟུག་ཟེར་མཁན་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནས་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ ཟེར་ན་ཟེར་ཏེ་ད་ཉན་མཁན་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནས་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་ད་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་ད་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མོག་དེ་ནས་ཆུང་ཆུང་ནས་ང་ད་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་ད་ཡིད་ལྟ་ག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལེ་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་སྟེ་ཡིན། དེ་བདེན་པ་རང་། ད་ཡིན་ན་ཟུག་གི་ཆང་པོ་དེ་ནི་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནི་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནི་མ་ནི་རྩ་ཡི་དེ་ནི་ཟིལ་པ་ཅིག་ཡང་དེ་ནི་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་སོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནི་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་མོ་ད་ཅི་ནོག་ཟེར་ན། ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག་སེམས་པོ་སྨྱོན་པ་ཙོགས་གྱུར་ར་དེ་ན་དེ་ནི་སྨྱོན་པའི་ཁོ་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག་མི་ཡང་བསད་སྲིད་ཅེ་ནོག་འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་ལེ། དེ་ནི་འོ་དེ་ཆང་འཐུང་ན་ད་དེ་ཚོ་ཡི་དེ་ནི་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ་ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནི་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནི་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནི་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ་རྩ་བ་ཆེན་པོའི་དེ་ནི་དལ་འབྱོར་ལས་དེ་ནི་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་ར་ལ་སྐྱེ་བ་རྟིང་མང་དེ་ནི་སྨྱོན་པ་སྐྱེ་ནོག་དམྱལ་བའི་ནང་སྐྱེ་ནོག་ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག་ང་དང་གསལ་པོ་ས་གང་ད། མང་པོ་ཞིག་ད་ངས་ཨི་ཟུག་དེའི་སྐོར་ལ་ད་མང་པོ་ངས་མི་ཟེར་ཅེས་ཟེར་ན་རྒན་ནས་ཡག་ག་ནས་དྲ་ཞིང་དྲ་བ་གསུངས་ཏེ་རག་ད་ངས་ཡུལ་ནང་འབྲེལ་ཏེ་དེ་ནི་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེའུ་མོ་ལ་རག་ཨ་ཅེ་ལེ་ཕྲུ་གུ་མང་པོ་ཞིག་དེ་ནི་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནི་ཆང་འཐུངས་ཏེ་མ་ནས་དེ་ནས་མ་ན་ལུགས་སྐྱིད་པོ་འདུག་ཟེར། དེ་བདེན་པ་རང་ད་ཡིན་དེ་འདུག་ང་དང་བོད་སྡེ་ནང་ལོགས་དེ་ནས་མ་ནས་ང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོད་སྡེ་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་ག་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་འབྲེལ་བ་རེ་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་བོད་སྡེ་འབྲེལ་བ་ཚང་མ་ཨི་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་དེ་ནས་གཞན་མ་མུ་སུལ་མ་ནས་འབྲེལ་བ་ཚང་མ་ག་ལི་ན་ཆབ་ཆ་དེ་ཨི་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་ན་འོ་ཟུག་ཟེར་ཁ་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནས་ད་ཁོ་མུ་སུལ་མན་ཡིན་ནོག་ཟེར་ཏེ་ཁོ་ནི་ཨི་ཟུག་ཁྱེར་འདུག་ཟེར་ཏེ་ད་དེ་བོ་ད་མ་འགྲིག་པ་ང་དང་མི་ནོར་འཁྲུལ་སོང་འདུག་པ། ད་འོ་ཟུག་ཟེར་ཁ་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནས་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་ཁ་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནས་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་དང་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་དང་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་མོག་དེ་ནས་ཆུང་ཆུང་ནས་ང་དང་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་། ཆོས་སྐུལ་ཚོགས་པའི་ནང་བཞུགས་སུ་ཡོད་མཁན་ནི་དེ་ནས་ཚོགས་གཙོ་དང་དེ་ནས་ཚོགས་མི་ཚང་མ་ལ་དེ་ནས་འཇུ་ལེ། དེ་ནས་ད་ཡིད་ལྟ་ག་དེ་ནས་ང་དང་ཆང་སྐོར་ལ་དེ་ནས་ཁོང་དེ་ནས་ཨ་ཅེ་ལེ་ཞིག་དེ་ནས་དྲི་བ་སལ་ཏེ་རག་དེ་ནས་དེ་བ་རྒན་རིག་འཛིན་ལེ་དེ་ནས་ལན་མ་རྒྱས་པ་སལ་ཏེ་རག་དེ་ནས་དྲི་བ་སལ་མཁན་ནང་དེ་ནས་ལན་སལ་མཁན་གཉིས་ཀ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནས་ཡུལ་ནང་འབྲེལ་ཏེ་དེ་ང་རང་བསམ་ཚུལ་ཅིག་དེ་ནས་ཟེར་བསམ་སྟེ་ཡིན། དེ་བདེན་པ་རང་ད་ཡིན་ན་ཟུག་གི་ཆང་པོ་དེ་ནས་ང་དང་ནང་པ་སངས་རྒྱས་སི་ཆོས་ཟེར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཙོགས་ཤིག་ཡིན་ན་མ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་དད་པ་ཆོག་མཁན་ཅིག་ན་རྩི་མཁན་ཅིག་ཡིན་ན་དེ་ནས་མ་ནས་རྩ་ཡི་དེ་ནས་ཟིལ་པ་ཅིག་ཡང་དེ་ནས་འཐུང་མི་ཆོག་ཟེར་ཏེ་སངས་རྒྱས་སི་གསུངས་སོང་འདུག་ལེ། ད་བདེན་པ་རང་དེ་མ་སྡིག་པ་ཆེན་མོ་རྒྱག་དེ་ནས་དེ་ཆང་བས་བཞག་སྟེ་ཆང་འཐུང་བ་ཅིག་ན་མི་ད་ང་དང་སྡིག་པ་ཆེན་མོ་ད་ཅི་ནོག་ཟེར་ན་ཆང་འཐུང་བ་ཅིག་ན་ང་དང་སེམས་པོ་སྨྱོན་པ་ཙོགས་གྱུར་ར་ནོག་སེམས་པོ་སྨྱོན་པ་ཙོགས་གྱུར་ར་དེ་ན་དེ་ནི་སྨྱོན་པའི་ཁོ་མ་ནས་ཅང་བསམ་བློ་བཏང་ཤེས་ཙམ་པོ་སྨྱོན་པའི་རྡོའང་རྒྱབ་སྲིད་ཅེ་ནོག་མི་ཡང་བསད་སྲིད་ཅེ་ནོག་འདྲ་མི་འདྲ་བཅོས་སྲིད་ཅེ་ནོག་པ། དེ་ནི་དེ་བས་བཞག་སྟེ་དེ་ནི་ང་དང་མ་ནས་སྡིག་པ་མང་པོ་ཞིག་བཅོ་ནོག་ཟེར་ཏེ་ད་སངས་རྒྱས་སི་དེ་ཚོའི་བཀག་སོང་འདུག་ལེ། དེ་ནས་འོ་དེ་ཆང་འཐུང་ན་ད་དེ་ཚོ་ཡི་དེ་ནས་གནོད་སྐྱེལ་མ་མང་པོ་ཡོང་ནོག་ཟེར་ཏེ་ད་དོན་དག་པོ་ང་དང་དལ་འབྱོར་མི་ལུས་དེ་ནས་བདེན་པ་རང་མི་ལུས་བཟང་པོ་མ་ནས་ཨི་ཟུག་ང་དང་ཙམ་ཞིག་རྒྱལ་ལས་ན་བསམ་བློ་བཏང་ཚེ་ཡོད་མཁན་ནི་དེ་བསམ་བློ་བོ་དེ་ནས་མ་ནས་མེད་མཁན་གྱུར་བཅུག་སྟེ་དེ་ནས་དེ་བསམ་བློ་ཆ་ལ་ཆོ་ལེ་གྱུར་བཅུག་ནོག་ཟེར་ཏེ་རྩ་བ་ཆེན་པོའི་དེ་ནས་དལ་འབྱོར་ལས་དེ་ནས་རྟེན་བཟང་པོ་བོ་པ་འཕྲོ་བརླག་བཏང་ནོག་ཟེར། དེ་བས་མ་ཚད་ད་དག་ས་གུ་རུ་རིན་པོ་ཆེ་བོ་དེ་ཟུག་གི་ན་གསུངས་ཟེར་མི་ར་ལ་སྐྱེ་བ་རྟིང་མང་དེ་ནས་སྨྱོན་པ་སྐྱེ་ནོག་དམྱལ་བའི་ནང་སྐྱེ་ནོག་ད་དེ་ཚང་མ་ད་ང་དང་བདེན་པ་རང་ཆང་འཐུང་ན་ད་དེ་ཟུག་སྡིག་པ་ཡོད་མཁན་ནོག་ང་དང་གསལ་པོ་ས་གང་ད་མང་པོ་ཞིག་ད་ངས་ཨི་ཟུག་ དེའི་སྐོར་ལ་ད་མང་པོ་ངས་མི་ཟེར་ཅི་ཟེར་ན་རྒན་ནས་ཡ་ག་ནས་ཕྲ་ཞིང་ཕྲ་བ་གསུངས་ཏེ་རག་ད་ངས་ཡུལ་ནང་འབྲེལ་ཏེ་དེ་ནས་ང་དང་ད་ལ་དྭགས་ཟེར་ན་དག་ས་ཁོང་བོ་དེའུ་མོ་ལ་རག་ཨ་ཅེ་ལེ། ཕྲུ་གུ་མང་པོ་ཞིག་དེ་ནས་མ་ནས་དང་དེ་རིང་ང་དང་ནང་པའི་ཕྲུ་གུ་མང་པོ་ཞིག་དེ་ནས་ཆང་འཐུངས་ཏེ་མ་ནས། དེ་ནས་མ་ན་ལུགས་སྐྱོ་པོ་འདུག་ཟེར་དེ་བ་བདེན་པ་རང་ད་ཡིན་དེ་འདུག་ང་དང་བོ་ཊའི་ནང་ལོགས་དེ་ནས་མ་ནས་ང་དེ་ནས་མ་མང་པོ་ཚོར་ཡ་ལེ། ང་དང་བོ་ཊའི་ནང་ལོགས་ཕྲུ་གུ་མང་པོ་མ་ནས་གཞོན་གཞོན་མང་པོ་ང་དང་ཆང་འཐུངས་ཏེ་དེ་ནས་ག་ལི་བ་ལི་བཏང་སྟེ་ཨེག་སི་ཌེན་ཊི་གི་མ་མང་པོ་གྲོངས་འདུག་ཟེར་ཏེ། དེ་ནས་ང་དང་ག་ལི་ཌྲའི་ཝར་རི་ནང་དེ་ནས་འོ་ཟུག་ཞིག་ཟེར་འདུག་པ་ལེ། ང་དེ་བོ་ཊའི་ཌྲའི་ཝར་ཚང་མ་ཟུག་ཞིག་ན་འཛོམས་ཏེ་བར་བར་ཞིག་ན་འཛོམས་ཏེ་ཆང་འཐུང་འདུག་དེ་ནས་གཞན་མ་མུ་སུལ་མ་ནས་ཌྲའི་ཝར་ཚང་མ་ག་ལི་ན་ཆབ་ཆ་དེ་བུ་ཀིང་པོ་ཚང་མ་ཁོ་ནས་ཁྱེར་འདུག་ཟེར་དང་འོ་ཟུག་ཟེར་ཁ་ནང་འདུག་ཡ་ལེ། ད་དེ་བོ་ད་ཁོ་ང་དང་མུ་སུལ་མ་ནས་ད་ཁོ་མུ་སུལ་མ་ཡིན་ནོག་ཟེར་ཏེ་ཁོ་ནི་ཟུག་ཁྱེར་འདུག་ཟེར་ཏེ་ད་དེ་བོ་ད་མ་འགྲིག་པ་ང་དང་མིའི་ནོར་འཁྲུལ་སོང་འདུག་ད་འོ་ཟུག་ཟེར་ཁ་ནང་ཡོང་འདུག་ལེ། ད་བདེན་པ་རང་འདི་ད་ཆང་འཐུང་ཅེས་པོ་བདེན་པ་རང་ད་དང་དེ་རིང་ཕྲུ་གུ་ལ་མ་ནས་བཀག་ཅེས་པོའང་ད་མ་དཀགས་པོ་འདུག་ལེ། ཟེར་ན་ཟེར་ན་ཟེར་ཏེ་ད་ཉན་ཁ་ནང་མ་དཀགས་པོ་ནོག་ལེ། དང་དེ་ཕྲུ་གུ་ལ་ད་དེ་བས་སང་ད་ང་ཐབས་ལམ་ཙོགས་ཤིག་དེ་ནས་ཅི་མཐོང་འདུག་ཟེར་ན་ང་ད་མ་ནས་ཕྲུ་གུ་ཆུང་ཆུང་ནས་དེ་ནས་ང་དང་དེ་ནས་ནང་ཆོས་ཟེར་ན་དེ་ནས་ད་ང་དང་ཁྱོང་དགོས་ཤེས་པོ་མ་ཁག་ཅན་ནི་འདི་འདུག་བསམ་ལགས། དེ་ནས་ཆུང་ཆུང་ནས་ང་དང་ནང་ཆོས་ཟེར་ན་ཙ་པིག་ནང་ཆོས་ཟེར་སློབ་སྦྱོང་